སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛེ་ཡ་མཆོག་དང་མཇལ་འཕྲད་གནང་བ། ལི་ཐང་ནས་ཡིན་པ་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་རྒྱ་ནག་གིས་འཛིན་བཟུང་དང་འབྲེལ་བཙོན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་འདུག། ཨ་མི་རི་ཀའི་མོན་ཊ་ན་མངའ་ཁུལ་གྱི་མཁའ་དབྱིངས་སུ་རྒྱ་ནག་གི་སོ་ཉུལ་འཕྲུལ་འཁོར་ལྒང་ཕུག་ཅིག་འཕུར་གཏོང་བྱས་པའི་རྗེས། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་རྒྱ་ནག་ནང་ཕྱོགས་བསྐྱོད་གནང་རྒྱུ་དེ་ཕྱིར་འགྱངས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་12ཀྱི་ཚེས་14དང་། ཕྱི་ལོ་2023་ཕྱི་ཟླ་2པའི་ཚེས་4གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་2པའི་ཚེས་2ཉིན་ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛེ་ཡ་མཆོག་དང་མཇལ་འཕྲད་གནང་སྟེ་བཀའ་བསྡུར་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་མདུན་སྲིད་སྐྱོང་མཆོག་ལ་བཀའ་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ད་རིང་མཇལ་འཕྲད་ག་ཚོད་རེད། བོད་དོན་དམིགས་བསལ་འབྲེལ་མཐུད་པ་མཉམ་དུ་བཀའ་མོལ་གནས་ཚུལ་མང་པོ་ཞིག་སྒང་ལ་ཡང་ཞིབ་ཚགས་པོ་ཞེ་དྲག་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་དེ་ལྷག་ཨ་ནི་ང་ཚོ་ཆབ་སྲིད་ཀྱི་གནད་དོན་ཚོ་སྒང་ལ་ཡང་ཅིག་མང་པོ་ཞིག་ཞུ་བསྡད་ཀྱི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཞུ་མ་དགོས་པ་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡིན། སྤྱི་ཟླ་2པའི་ཚེས་2ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། གཞི་རྩའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་1ཉིན་དབྱིན་ཡུལ་ནང་གི་མཛད་རིམ་ཁག་ལེགས་གྲུབ་ཀྱིས་ཕྱི་ཚེས་1གི་ཕྱི་དྲོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་འབྱོར་ཡོད་པ་དང་། ཕྱི་ཚེས་2ནས་17བར་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་སུ་གནད་ཡོད་མི་སྣ་མཇལ་འཕྲད་དང་བོད་རིགས་མང་ཚོགས་དང་ཐུག་འཕྲད་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག། སྲིད་སྐྱོང་མཆོག་གིས་ད་རེས་ལྕམ་ཨ་ཛི་ར་ཛི་ཡ་མཆོག་དང་མཇལ་འཕྲད་འདི་ནི་ནང་མོལ་གྱི་མཇལ་འཕྲད་ཞིག་ཡིན་སྟབས། དམིགས་བསལ་གྱི་ཚོགས་འདུའི་ནང་ཞིབ་ཕྲའི་གནད་དོན་ཁག་ཅིག་འགྲེལ་བརྗོད་གནང་མེད་པ་རེད། ཐེངས་འདིའི་སྲིད་སྐྱོང་མཆོག་གིས་བྱང་ཨ་མི་རི་ཀའི་གཞུང་འབྲེལ་སྐོར་སྐྱོད་ཐོག་ཨ་མི་རི་ཀའི་ནང་གི་གྲོང་ཁྱེར་དགུ་ཙམ་གྱི་ནང་ས་གནས་བོད་མི་དང་ཐུག་འཕྲད་གནང་གི་འདུག། གཙོ་བོ་ད་རིང་བོད་རིགས་ཚོགས་པ་ཁག་ད་ཕལ་ཆེར་90ཞིག་ལ་ཡ་བཅར་ཡག་གི་བང་ཅིག་བསྒྲིགས་བསྡད་ཀྱི་ཡོད། དེ་ཝ་ཤིང་ཊོན་ལ་ཉི་མ་ལྔ་དྲུག་ཅིག་ལས་རིམ་ཡོད་རེད། དེ་ཡིན་དུས་སྔོན་མ་ནས་ངས་འོས་བསྡུ་སྔོན་ནས་ཅིག་ཁས་ལེན་བྱས་པ་ནང་བཞིན་བྱས་བྱས་ད་ས་གནས་རེ་རེར་ལོ་ལྔ་ལ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་ཡང་འགྲུབ་དགོས་ཀྱི་ཡོད་དུས། ཡང་ང་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་བཅར་མེད་ས་དེ་གའི་ཚང་མ་ལོག་ལ་ཡ་ཨ་ནི་ད་རིང་ཅིག་བཅར་ཡ་བྱས། ད་ལྟ་དེ་རིང་འདི་བཅར་བ་དེ་ཆ་ཚང་ཚང་གི་ཡོད་མ་རེད། ད་མ་འོངས་པ་བཅར་བའི་སྐབས་ལ་ནི་ལྷག་མ་དེ་གའི་དེ་བྱས་གོ་ཞུ་ཐབས་ཤེས་བྱ་ཡིན་ཨང་། དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ལོ་2022ལོའི་ཕྱི་ཟླ་4པའི་ནང་འདི་ག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་གིས་གཞུང་འབྲེལ་གྱི་མགྲོན་ཤོག་བཏང་བ་ལྟར། སྲིད་སྐྱོང་གི་ལས་གནས་བཞེས་པའི་རྗེས་གཞུང་འབྲེལ་ཕྱོགས་ཕེབས་ཐེངས་དང་པོ་འདི་གནང་ཡོད་པ་དང་། སྐབས་དེ་དུས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ལགས་རྣམ་གཉིས་དངོས་སུ་མཇལ་འཕྲད་གནང་བ་ཐོག་མ་དེ་ཆགས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མདུན་ནས་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གསར་འགྱུར་འདི་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་རྡུལ་ཕྲན་མཚོན་ཆའི་བསྟི་གནས་འཁེལ་བའི་མོན་ཊ་ན་མངའ་ཁུལ་གྱི་མཁའ་དབྱིངས་སུ་རྒྱ་ནག་གི་གསང་བའི་གནས་ཚུལ་སོ་ཉུལ་བྱེད་མཁན་ལྒང་ཕུག་ཅིག་འཕུར་གཏོང་བྱས་པ་ཨ་མི་རི་ཀའི་གཞུང་གིས་ཤེས་རྟོགས་བྱུང་བའི་རྗེས། ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱིས་ཤེས་རྟོགས་བྱུང་ཡོད་པ་རེད། གནས་ཚུལ་འདི་བྱུང་བའི་རྗེས་སུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་ཕྱི་ཟླ་2པའི་ཚེས་5དང་6བཅས་རྒྱ་ནག་ནང་དུ་ཕྱོགས་ཕེབས་གནང་རྒྱུའི་མཛད་རིམ་དེ་ཕྱིར་འགྱངས་གནང་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་གནང་འདུག། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། Violated U.S. airspace. It's violated international law. ཨ་མི་རི་ཀའི་རྒྱལ་སྲུང་ལས་ཁང་པེན་ཊ་གོན་གྱིས་ཕྱི་ཚེས་3ཉིན་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ནང་། ལས་ཁང་དེ་ཡི་གསར་འགོད་དྲུང་ཆེ་སྐུ་ཞབས་པེཊ་རའི་ཌར་ལགས་ཀྱིས། ཉིན་ཤས་གོང་ནས་རྒྱ་ནག་གིས་ཨ་མི་རི་ཀའི་མོན་ཊ་ན་མངའ་སྡེ་ཡི་མཁའ་དབྱིངས་སུ་ལྒང་ཕུག་ཞིག་བཏང་བ་དེ། གསང་བའི་གནས་ཚུལ་བསྡུ་རུབ་བྱེད་པའི་ཆེད་དུ་ཡིན་པ་དང་། དེ་ནི་རྒྱ་ནག་གཞུང་གིས་ཨ་མི་རི་ཀའི་བར་སྣང་གི་རྒྱ་ཁྱོན་དང་དེ་བཞིན་རྒྱལ་སྤྱིའི་རྩ་ཁྲིམས་ལ་རྩིས་མེད་བཏང་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་གསུངས་སོང་། གནས་ཚུལ་དེ་ཡིས་རྐྱེན་པས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་རྒྱ་ནག་ཏུ་རིང་མིན་སྤྱི་ཟླ་2པའི་ཚེས་5དང་6བཅས་ཉིན་གྲངས་གཉིས་རིང་འཚམས་གཟིགས་སྐབས། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གནང་འཆར་ཡོད་ཀྱང་། ད་ལྟའི་ཆར་འཚམས་གཟིགས་དེ་ཕྱིར་འགྱངས་བྱས་པ་ཆགས་ཀྱི་འདུག། We assess that it does not pose a physical threat to people on the ground. སྐུ་ཞབས་རའི་ཌར་ལགས་ཀྱིས་ད་ལྟ་ཨ་མི་རི་ཀའི་མཁའ་དབྱིངས་སུ་འཕུར་བཞིན་པའི་རྒྱ་ནག་གི་གསང་བའི་ལྒང་ཕུག་དེ་ཡི་བྱེད་སྒོ་རྣམ་གཞག་ཐོག་བྱང་ཨ་རིའི་བར་སྣང་སྲུང་སྐྱོབ་ཚན་པས་ལྟ་ཞིབ་བྱེད་བཞིན་ཡོད་པ་ལས། ད་ལྟའི་ཆར་ལྒང་ཕུག་དེ་ཡིས་དམག་དོན་དང་མི་མང་གཉིས་ཀར་ཉེན་ཁ་གང་ཡང་མེད་པ་དང་། ཨ་རིའི་ངོས་ནས་མུ་མཐུད་དེ་ཡི་ཐོག་ཞིབ་འཇུག་གནང་བཞིན་ཡོད་པ་གསུངས་ཀྱི་འདུག། So we've conveyed this directly to the PRC at multiple levels. དེ་ཡང་སྤྱི་ཟླ་2་པའི་ཚེས་2་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་མོན་ཊ་ན་མངའ་སྡེ་ཡི་མཁའ་དབྱིངས་སུ་འཕུར་བཞིན་པའི་ལྒང་བུ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཏང་བ་ཡིན་ཞེས་གསལ་བསྒྲགས་གནང་བ་ལྟར། རེས་གཟའ་པ་སངས་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ལྒང་བུ་དེ་རྒྱ་ནག་གི་ཡིན་པ་ངོས་ལེན་བྱས་པ་དང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་དེ་བཞིན་འགན་འཁྲི་འཁྱེར་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། རྒྱལ་སྤྱིའི་ཁྲིམས་ལ་བརྩི་འཇོག་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་གསུངས་འདུག། རྩ་བའི་འདས་པའི་ལོ་ཤས་རིང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་སྡུག་ཏུ་ཕྱིན་པ་དང་། ཡང་རྒྱ་ནག་གིས་ཨ་མི་རི་ཀར་འབྲེལ་བ་ཡར་རྒྱས་གཏོང་རྒྱུའི་འབད་བརྩོན་བྱེད་བཞིན་པའི་སྐབས་སུ། རྒྱ་ནག་གིས་གསང་བའི་ལྒང་བུ་ཞིག་ཨ་མི་རི་ཀའི་མཁའ་དབྱིངས་སུ་བཏང་སྟེ། སླར་ཡང་པེ་ཅིང་དང་ཝ་ཤིང་ཊོན་གྱི་འབྲེལ་བར་འགལ་ཟླ་བཟོས་ཡོད་པས། གནད་དོན་དབྱེ་ཞིབ་པ་མང་དག་ཅིག་གིས་ལྒང་བུའི་གནས་ཚུལ་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཡར་རྒྱས་གཏོང་རྒྱུ་དེར་འགོག་རྐྱེན་གསར་པ་ཞིག་བཟོས་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། འོན་ཀྱང་སྐུ་ཞབས་རའི་ཌར་ལགས་ཀྱིས་ཨ་མི་རི་ཀའི་ངོས་ནས་རྒྱ་ནག་དང་ཨ་རིའི་འབྲེལ་བ་བཟང་དུ་གཏོང་རྒྱུའི་བརྒྱུད་ལམ་ཆ་ཚང་སྒོ་ཕྱེ་ཡོད་པ་བཞིན། མུ་མཐུད་དེ་འདྲ་གནས་ཀྱི་རེད་ཅེས་གསར་འགོད་པའི་དྲི་བར་ལན་འདེབས་གནང་སོང་། རྩ་བའི་ད་རེས་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་རྒྱ་ནག་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་གི་ཡོད་པ་དེ་ནི། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཞིག་རྒྱ་ནག་ཏུ་ཕེབས་པ་ཕྱི་ལོ་2018་ལོ་ཡི་རྗེས་སུ་ཐེངས་དང་པོ་དེ་ཆགས་ཀྱི་འདུག། གཞི་རྩའི་ཐེངས་འདིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་རྒྱ་ནག་གི་འཚམས་གཟིགས་འདི་ཡི་ཁྲོད། རྒྱལ་ཁབ་གཉིས་བར་ཐའེ་ཝན་དང་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གནད་དོན་གལ་ཆེ་མང་དག་ཞིག་གི་ཐོག་གླེང་སློང་ཡོང་རྒྱུའི་མང་པོ་ཅིག་ནས་རེ་བ་གནང་གི་མེད་པའི་ཡིད་ཆེས་བྱེད་བཞིན་འདུག་ལ། དེ་ཡང་འཚམས་གཟིགས་འདི་ཡི་དམིགས་ཡུལ་གཙོ་བོ་ནི། རྒྱ་ནག་དང་ཨ་མི་རི་ཀའི་བར་ཇེ་སྡུག་ཏུ་འགྲོ་བཞིན་པའི་འབྲེལ་བ་དེ་སླར་གསོ་བྱེད་རྒྱུ་ཡིན་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་རྒྱུར་བོད་མིའི་སྤྱི་མཐུན་གྱི་བསོད་ནམས་གོང་འཕེལ་གཏོང་རྒྱུ་གལ་ཆེ་ཡིན་པ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་དུ་དབུ་མ་བཞི་བརྒྱ་པའི་གསུང་ཆོས་སྩལ་བའི་སྐབས་གསུངས་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གི་འདུས་སྤྱི་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། རིན་པོ་ཆེ་མཆོག་ནས་སྤྱི་ཟླ་དང་པོའི་ཚེས་28ཉིན་ནས་དབུ་འཛུགས་ཀྱིས། སྤྱི་ཟླ་2པའི་ཚེས་1བར་ཉིན་ལྔའི་རིང་། སློབ་དཔོན་ཆེན་མོ་ཞི་བ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་གསུང་ཆོས་གནང་ཡོད་ཅིང་། འདི་ཚེས་1གསུང་ཆོས་ཉིན་མཐའ་མའི་མཐའ་མཇུག་ཏུ་རིན་པོ་ཆེ་མཆོག་ནས་ཉིན་ཤས་ཀྱི་རིང་ཆོས་འཆད་ཉན་གནང་བ་དེ་ཆོས་ཅན་ཉོན་མོངས་ཅན་དུ་མ་སོང་བ་དང་། དེ་ལས་བྱུང་བའི་རྣམ་དཀར་དགེ་ཚོགས་རྣམས་གཙོ་ཆེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་རྒྱུ་གལ་ཆེན་ཡིན་ཞིང་། སྤྱིར་བཏང་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་དང་ལུང་བསྟན་ཡོད་ཀྱང་། ད་དུང་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་ཆེད་བོད་མིའི་སྤྱི་མཐུན་བསོད་ནམས་གོང་འཕེལ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་ཡོད་པ་རེད། བྱས་ཙང་གནས་ཆུང་བཀའ་ལུང་འདི་ཚོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། དེ་ཡིན་ནའི་སྤྱི་མཐུན་གྱི་བསོད་ནམས་ལ་ཞེ་པོ་ཅིག་རག་ལས་ཀྱི་རེད། བྱས་ནས་སྔས་མ་ནས་དེ་ཡང་ཡང་བྱས་ནས་ནན་པོ་བྱས་ནས་གསུང་གི་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོས་སྐབས་སྐབས་ལ་ཡ་སྤྱི་མཐུན་གྱི་བསོད་ནམས་ཉམས་ཡག་གི་རྒྱུ་རྐྱེན་རེད་པ་དེ་འདྲ་ཡང་མཐོང་ཡོང་གི་འདུག་བ། དེ་ཡིན་ཙང་ད་ང་རང་ཚོས་ངེས་པར་དུ་བོད་རིགས་སྤྱི་དང་འགྲོ་བ་མི་རིགས་སྤྱི་ཡི་སྤྱི་མཐུན་བསོད་ནམས་གོང་མཐོར་བཏང་ཡག་གི་ཐབས་ཚུལ་ལ་ཡ་སྒོ་ཐམས་ཅད་ནས་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ། ད་ད་རིང་ངས་འདི་རྒྱ་མཚོ་གཉིས་རིང་སུ་ཞུས་ན་བསམ་པར་བྱུང་། རིན་པོ་ཆེ་མཆོག་གིས་རྗེ་རིན་པོ་ཆེའི་གསུང་ལུང་འདྲེན་གྱི་རྣམ་འགྲེལ་ཞེས་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་མི་ཉམས་རྒྱུན་འཛིན་བྱ་རྒྱུའི་གོ་སྐབས་ཡོད་པ་དེ་རླབས་ཆེན་ཡིན་པ་དང་། དེ་མ་འོངས་པར་དགེ་འདུན་པ་རྣམ་པས་མི་ཉམས་རྒྱུན་འཛིན་བྱ་རྒྱུར་འབད་བརྩོན་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་ང་ཚོ་རབ་ཏུ་བྱུང་བ་དེ་ཚོས་གཞན་པ་གནང་ཡ་གལ་ཡོད་མ་རེད། ཚུལ་གནས་ཐོས་དང་བསམ་ལྡན་པས། དགོན་པ་ལ་ནི་རབ་ཏུ་འགྱུར། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་བྱ་བ་ལས་གཞན་པའི་བྱ་བ་གསུམ་པ་ཅིག་ང་རང་ཚོ་ལ་ཡ་སྟོན་པས་བཀའ་མངགས་གནང་ཡོད་མ་རེད། ད་ང་རང་ཚོས་བཙལ་ནས་བྱས་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། དེ་འདྲ་ཡིན་ཙང་། ལྷག་པར་དུ་གདན་ས་ཆེན་པོ་ཁག་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་བཤད་སྒྲུབ་འཆད་ཉན་བྱ་བ་དེ་ད་ལྟ་ཕན་ཆད་ཞེ་དྲག་གི་རླབས་ཆེན་བྱུང་ཡོད་རེད་ལ། མ་འོངས་པ་ལ་དེ་ཉམས་ཆག་མེད་པ་ག་དུས་ཡིན་ནའི་ཡར་རྒྱས་འགྲོ་ཡག་གི་ཕྱོགས་ལ་ཡང་འབད་བརྩོན་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་ཅེས་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། གཞན་ཡང་རིན་པོ་ཆེ་མཆོག་གིས་གསུང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་ཕེབས་དགོངས་དོན་ལྟར། དེ་སྔ་དང་མི་འདྲ་བར་དེང་སྐབས་གདན་ས་གྲྭ་ཚང་ཁག་གི་སློབ་གཉེར་གང་ཅིའི་ཡར་རྒྱས་ཕྱིན་པ་དེ་ནི་༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་གནང་ཡོད་པ་རེད། ལྷག་པར་དུ་འདས་པའི་ལོ་15 20ནང་ལ་གདན་ས་ཁག་གི་སློབ་གཉེར་ཡར་རྒྱས་ཕྱིན་པ་ཙམ་དུ་མ་ཟད་པའི་མཚན་ལྡན་གྱི་འཆད་རྩོད་རྩོམ་གསུམ་ལ་རང་དབང་ཐོབ་པའི་མཁས་པ་སྐྱེས་བུ་དམ་པ་དེ་འདྲའི་མང་པོ་ད་གདན་ས་ཚང་མའི་ནང་ཐོན་ཡོང་གི་འདུག་ག། ད་དེ་ཚོ་ཕྱོགས་གཅིག་ནས་ང་ཚོས་༸གོང་ས་མཆོག་གི་བཀའ་དྲིན་དྲན་དགོས་ཡ་ཅིག་དང་། ཕྱོགས་གཞན་པ་གཅིག་ནས་དགའ་བ་གཅིག་ཡོད་པ་ཅིག་རེད། ད་འདི་ལ་བརྟེན་ནས་དུས་ངན་སྙིགས་མ་འདི་འདྲ་ཅིག་སྐབས་ལ་ཡིན་ན་ཡང་ རྒྱལ་བའི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་ཡག་གི་འཐབ་རྩོད་ལ་ཡ་ང་རང་ཚང་མས་གང་ཐུབ་ཅི་ཐུབ་ཀྱིས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་ཡ་དེ་བཤད་མ་དགོས་པ་རེད། ད་ལན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་མདུན་ནས་དབུ་མ་བཞི་བརྒྱ་པའི་གསུང་ཆོས་ཞུ་དགོས་པའི་རྒྱུ་མཚན་སྐོར་ལ་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་བསམ་གཏན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། ད་རིང་ང་ཚོ་གི་བཞི་བརྒྱ་པའི་གསུང་དང་རྒྱ་འགྲེལ་དེ་ཚོ་བལྟ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡང་ནས་ཡང་དུ་བཀའ་ཕེབས་པ་གཞི་བཟུང་གིས་ཏེ་ང་ཚོ་གཞི་རྩ་བཟུང་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་ང་ཚོ་སྒྲུབ་ཐུབ་པ་ཤར་བསྐྱོད་འགྲོ་ཐུབ་མཁན་ཅིག་དང་མ་འོངས་པ་ན་ཨ་ནི་དབུ་མའི་གཞུང་ལ་ཨ་ནི་ཡག་པོ་ཅིག་གསན་བསམ་ཡག་པོ་ཅིག་ཡོང་ཐུབ་པའི་གི་ཆེད་དུ་ཨ་ནི་ཞུ་དགོས་གཙོ་བོ་དང་ཨ་ནི་བཞི་བརྒྱ་པའི་གཞུང་དེ་གལ་ཆེན་པོ་ཡིན་པ་འོ་དེ་འདྲ་ཞུ་གི་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་དེ་ཚོ་ང་ཚོས་དགེ་རྩ་འདི་བསགས་པ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་གཞིས་བྱེས་བོད་དམངས་ཡོངས་ཀྱི་རིང་ནས་གཉེན་དུ་བསྣམས་པའི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་པའི་བཀྲ་ཤིས་པའི་ཉི་མ་མྱུར་དུ་ཤར་ཐུབ་པའི་ཨ་ནི་སྨོན་འདུན་ཞུ་གི་ཡོད། སློབ་དཔོན་ཆེན་མོ་ཞི་བ་ལྷས་མཛད་པའི་དབུ་མ་བཞི་བརྒྱ་པ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱིས་གཙོས་པའི་དབུ་མ་རིགས་ཚོགས་དྲུག་གི་ནང་བསྟན་པའི་གཞུང་ཁག་གང་ཟག་གཅིག་གིས་སྟན་ཐོག་གཅིག་ལ་ཉམས་སུ་ལེན་པའམ་སྒོམ་པའི་རིམ་པ་བསྟན་པའི་གཞུང་ཞིག་ཡིན་པ་དང་། གཞུང་དེའི་ནང་རབ་བྱེད་16་ཡོད་ཅིང་། ད་ལན་རིན་པོ་ཆེ་མཆོག་གིས་རབ་བྱེད་4འི་བར་བཤད་ལུང་གཉིས་ཀ་གནང་ཡོད་པ་དང་། ལྷག་མ་རྣམས་ལུང་རྐྱང་གནང་ཡོད་ཀྱང་རྗེས་སུ་འཕྲོས་རྣམས་གནང་རྒྱུའི་དགོངས་བཞེད་ཡོད་པ་མ་ཟད། ད་དུང་དབུ་མ་འཇུག་པ་རང་འགྲེལ་གྱི་གསུང་ཆོས་ཞུ་རྒྱུའི་གསོལ་འདེབས་ཞུས་ཡོད་པ། བློ་གསལ་གླིང་མཁན་རིན་པོ་ཆེ་མཆོག་གིས་གསུངས་གནང་བྱུང་། ད་ལན་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་བར་བཅར་མཁན་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་གཙོས་པའི་གདན་ས་གྲྭ་ཚང་ཁག་གི་མཁན་པོ་མཁན་ཟུར་དང་བླ་སྤྲུལ་དགེ་བཤེས་དང་། ཕྱི་ནང་སེར་སྐྱ་མི་མང་བཅས་ཁྱོན་ཆོས་ཞུ་བ་2000་བརྒལ་བ་ཞིག་བཅར་གནང་ཡོད་པ་རེད་འདུག་རིན་པོ་ཆེ་མཆོག་གིས་འདི་ཚེས་3་ནས་6་བར་བློ་གསལ་གླིང་སྤོམ་ར་ཁང་ཚན་དུ་བློ་སྦྱོང་དོན་བདུན་མ་དང་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་གནང་རྒྱུ་དང་ཕྱི་ཚེས་8་ནས་11་བར་ཕོ་སྒང་ཁང་ཚན་དུ་རྟོགས་བརྗོད་མདུན་ལེགས་མའི་གསུང་ཆོས་དང་། དེ་རྗེས་ཚ་བ་ཁང་ཚན་དུ་ཤེས་རབ་སྙིང་པོའི་གསུང་ཆོས་གནང་རྒྱུ་བཅས་ཀྱི་མཛད་རིམ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་རང་དབང་སློབ་ཕྲུག་ཚོགས་པ་དང་དབྱིན་ཡུལ་བོད་རང་དབང་། རྒྱལ་སྤྱིའི་བོད་དོན་དྲ་བ། དེ་བཞིན་རྒྱ་གར་ནང་གཞུང་འབྲེལ་མིན་པའི་བོད་དོན་ཚོགས་པ་བཅས་ཀྱིས་ཕྱི་ཟླ་དང་པོའི་ཚེས་30་ནས་ཕྱི་ཟླ་2་པའི་ཚེས་3་བར་གོ་ལ་སྤྱི་ལ་ཁྱབ་པའི་ལས་འགུལ་སྤེལ་ཏེ། བོད་ནང་རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་བསྡུ་རུབ་བྱེད་པའི་ལས་དོན་ལ་ཐར་མོ་ཧྥི་ཤར་ཚན་རྩལ་ཁེ་གཉེར་ཁང་གི་ཡོ་ཆས་ཚོང་འགྲེམས་བྱེད་ཀྱི་ཡོད་པ་འདི་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་བཞིན་ཚན་རྩལ་ཁང་གི་ལས་ཁུངས་མ་ལག་དང་བཅས་པ་ས་ཚིགས་སུ་ཞུ་གཏུག་གི་ལས་འགུལ་སྤེལ་གྱི་ཡོད་པ་དང་། རྔམ་སྟོན་ལས་འགུལ། དེ་བཞིན་དྲིལ་བསྒྲགས་ཀྱི་ལས་འགུལ་སོགས་སྤེལ་ཡོད་ཅིང་། ཕྱི་ཟླ་2་པའི་ཚེས་3་ཉིན་ཚན་རྩལ་ཁང་གི་དབུས་ལས་ཁུངས་ཆགས་ཡུལ་ཨ་མི་རི་ཀའི་བོ་སི་ཊོན་དུ་བོད་པའི་གཞོན་སྐྱེས་པ་མང་པོས་རྔམ་སྟོན་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། དེ་བཞིན་ཁེ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་དུ་ཆགས་པའི་ཐར་མོ་ཧྥི་ཤར་ལས་ཁུངས་ཡོད་སར་ས་གནས་བོད་མི་ཚོས་རྔམ་སྟོན་ལས་འགུལ་སྤེལ་ཡོད་པ་རེད། ཊོ་རོན་ཊོ་ནས་ས་གནས་གཞོན་སྐྱེས་འགོ་ཁྲིད་འཆི་མེད་ལྷ་མོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལས་འགུལ་འདིའི་སྐོར་ངོ་སྤྲོད་གནང་ཡ་ལ། ང་ཚོ་གང་ག་དེ་ཐར་མོ་ཧྥི་ཤར་ལ་ད་རིང་བཅར་ཡ་དོན་དག་གཙོ་བོ་དེ་འཛམ་གླིང་ཁག་ག་བ་ག་ས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ལངས་སླེབས་ཡོད་རེད། ད་རིང་གི་Global Wake Up Action ཐར་མོ་ཧྥི་ཤར་ལ་དམིགས་བསལ་ངོ་རྒོལ་རྒྱག་གི་ཡོད་རེད། ཐར་མོ་ཧྥི་ཤར་བརྟག་དཔྱད་འདི་གིས་ང་ཚོའི་གི་བོད་པའི་གི་DNA གང་ག་རྐུ་མ་རྒྱག་ཡ་ལ་རོགས་པ་བྱེད་ཀྱི་ཡོད་རེད། རྒྱ་མི་གཞུང་ལ་རོགས་པ་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ས་ཡ་1་ལྷག་བོད་མི་གི་ཁྲག་དང་རིགས་རྫས་ཀྱི་བསྡུ་རུབ་བྱས་བསྡད་ཡོད་རེད། ནི་སོང་ཙང་ང་ཚོའི་གི་དེ་ལ་ཡ་དམིགས་བསལ་ཁོང་ཚོ་ལ་ཡ་སྐད་འབོད་རྒྱག་ག་སླེབས་ཡིན། གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གིས་ཨ་མི་རི་ཀའི་ཐར་མོ་ཧྥི་ཤར་ཚན་རྩལ་ཁང་གིས་ཚོང་སྒྱུར་བྱས་པའི་ཡོ་ཆས་ཀྱིས་བོད་ནང་གི་བོད་མིར་གནོད་འཚེ་ཇི་བྱུང་ཐད་གཏམ་བརྗོད་ཀྱི་ལམ་ནས་འཁྲབ་སྟོན་གནང་ཡོད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ནང་ལ་ཡ་བོད་མི་ཚོའི་ནི་DNA་བསྡུ་ལེན་བྱེད་ཀྱི་ཡོད་པ་དེ་ཡོངས་གྲགས་སུ་ད་ལྟ་འགྲོ་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་ཚོའི་ནི་DNA་བརྟག་དཔྱད་བྱེད་སའི་ནི་ཡོ་ཆས་དེ་ད་ལྟ་ཨ་མི་རི་ཀ་ནང་རྟེན་གཞི་བྱས་པའི་ཐར་མོ་ཧྥི་ཤར་ཚན་རྩལ་ཁེ་གཉེར་ལས་ཁང་གིས་རྒྱ་ནག་གཞུང་ལ་ཡ་མཁོ་ཚོང་བྱེད་ཀྱི་ཡོད་པ་དེ་འཕྲལ་དུ་མཚམས་འཇོག་དགོས་པ་ནི་བོད་མི་ཚོས་ཀྱིས་ལས་འགུལ་སྤེལ་གྱི་ཡོད་པ་རེད། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་མེག་ལོར་གྷན་ཇི་གི་ཁྲོམ་གཞུང་ལ་རེད། དེ་ལ་ཡ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་བཞི་གིས་ཐུན་མོང་གི་ཐོག་ནས་གཏམ་བརྗོད་ཀྱི་ལམ་ནས་ནི་ཨ་མི་རི་ཀ་རྟེན་གཞི་བྱས་པའི་ཐར་མོ་ཧྥི་ཤར་ཚན་རྩལ་ཁེ་གཉེར་ལས་ཁང་གིས་རྒྱ་ནག་གཞུང་ལ་ཡ་བོད་མི་ཚོའི་DNA་བརྟག་དཔྱད་བྱེད་སའི་ཡོ་ཆས་དེ་ནི་མཁོ་ཚོང་བྱ་རྒྱུ་མཚམས་འཇོག་དགོས་པ་ནི་ལས་འགུལ་སྤེལ་གནང་སོང་། How China's policy of mass DNA collection. There can be no justification to China's policy of mass DNA collection. ད་རིང་ང་ཚོ་ལས་འགུལ་སྤེལ་ཡ་འདི་ད་ ལྟ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཚོགས་པ་120་ལྷག་ཞིག་གིས་ཨ་ནི་ད་ལྟའི་བདུན་ཕྲག་དེ་ལ་ཡ་རྒྱལ་སྤྱིའི་བདུན་ཕྲག་ལས་འགུལ་གྱི་བདུན་ཕྲག་ཞེས་བྱས་ཨ་ནི་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། ད་རིང་གི་ལས་འགུལ་སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ལྟའི་ཆ་ལ་ཡ་བོད་ནང་ལོགས་ལ་ཡ་ད་ལོ་ཤས་ནས་བཟུང་བྱས་ནས་བོད་པའི་གི་རིགས་རྫས་རྐུ་འཁྱེར་བྱས་རྒྱ་ནག་གི་སྲིད་བྱུས་ངན་པ་དེ་དེ་ལ་ཡ་ང་རང་ཚོ་གི་ངོ་རྒོལ་གཙོ་བོ་དེ་གཅིག་རེད། དེ་ག་ནང་བཞིན་གཉིས་པ་དེ་ལ་ཡ་ཨ་ནི་ང་རང་ཚོ་གི་ད་ལྟ་Thermo Fisher Scientific ཞེས་བྱས་ཨ་ནི་ཅིག་རྒྱལ་སྤྱིའི་རང་དབང་གི་ལྡན་པའི་ལུང་པའི་ནང་ལོགས་ལ་ཡ་ཚོང་ལས་མང་པོ་ཅིག་གིས་ང་རང་ཚོ་བོད་ནང་ལོགས་ལ་ཡ་མནར་གཅོད་མྱངས་བཞིན་པའི་མི་ཅིག་བོད་རིགས་ཚོའི་གི་བརྒྱུད་བྱས་བྱས་ཁོ་ཚོས་ཁེ་བཟང་སྟོན་ཡ་དེ་འདྲས་ཀྱི་ཅིག་ཚོང་ལས་མང་པོ་ཅིག་ལ་ཡ་ང་རང་ཚོ་གི་མཚམས་འཇོག་དགོས་ཡོད་ལབ་དེ་གཅིག་རེད། ཨ་ནི་ཅིག་རང་དབང་གི་ལུང་པ་ད་ཨ་རི་མཚོན་པ་ཡིན་ན་ད་ལྟ་Thermo Fisher འདི་ཨ་རི་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨ་རི་གཞུང་ལ་དམིགས་ནས་དེ་ཚོའི་ནང་ལོགས་ལ་ཡ་ཞིབ་འཇུག་བྱེད་རོགས་བྱེད་ཞེས་བྱས་ང་ཚོ་གི་འབོད་སྐུལ་ཡིན་ལགས། བོད་ནང་ལོགས་མཚོན་པ་ཡིན་ན་བོད་མི་ས་ཡ་1་ལྷག་གི་ཟུངས་ཁྲག་མཁོ་སྒྲུབ་བྱས་ཟིན་པ་དང་། ད་ནང་བཞིན་ཨ་ནི་ཅིག་ད་ལྟ་ཡིན་ན་སྤུ་གུ་ཆུང་ཆུང་ལོ་5་ཡན་ཆད་དང་5་མན་ཆད་དེ་ཚོ་ཡིན་པས་ནས་ཁོ་རང་ཚོ་གི་ད་ལྟ་ཕ་མའི་ངོས་ནས་ཨ་ནི་ཅིག་ཆོག་མཆན་མེད་པ་ཅིག་ལ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཟུངས་ཁྲག་མཁོ་སྒྲུབ་བྱེད་ཡ་དེ་འགོ་བཙུགས་དགོས་རེད། དེ་ཡིན་དུས་ཙམ་པ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་འགལ་བྱས། ལྷག་པར་དུ་ང་ཚོས་དེ་རིང་འབོད་སྐུལ་ཞུ་ཡ་དེ་ཨ་ནི་ཅིག་Thermo Fisher བཟོ་ཚོང་ཁང་རང་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཡོ་བྱད་འདི་བེད་སྤྱོད་ལོག་པ་ཅིག་བཏང་གི་འདུག་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་འདུག་ཟེར་ང་ཚོས་ཁོ་རང་ཚོ་ལ་འབོད་སྐུལ་འདི་ཞུ་གི་ཡོད་ལགས། འདི་གི་ད་སྐྱོན་དང་མ་སོང་ན་མ་འོངས་པ་ལ་ཉེན་ཁ་ཆེ་ཤོས་ཅིག་ག་རེ་ཡོད་ལབ་ན། ད་དབྱིན་ཇིའི་ནང་ལོགས་ང་ཚོའི་གི་largest database ལབ་ཡོད་ར། དེ་genetic database དེ་འདྲའི་གི་བརྒྱུད་ནས་ཨ་ནི་མི་ད་བོད་མི་རྣམས་ལ་དམ་དྲག་ཤུགས་རུ་བཏང་ཡ་ན་རེད། ཅིག་ཡང་སྐོར་སྐྱོད་ག་དེ་འདྲ་བྱས་ན་ག་རེ་ཡིན་ན་ད་རང་དབང་ག་ཚོད་ཀྱི་ད་དམ་དྲག་ཤུགས་རུ་བྱས་ད་རང་དབང་མེད་པ་བཟོ་ཡ་ཐབས་ཤེས་རང་རེད། ང་ཚོ་གི་བོད་བུད་མེད་ལྷན་ཚོགས་ནས་ཅིག་མཚན་རྟགས་འདི་ག་སླེབས་ཀྱི་རེད་ཟེར་ང་ཚོ་གི་ཚོད་དཔག་ཅིག་བྱས་མེད། གང་ཡིན་ཟེར་ན་ལས་འགུལ་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད་བ། མཚན་རྟགས་བསྡུ་རུབ་ང་ཚོས་ལས་རབ་དང་རིམ་པ་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ང་ཚོས་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད། ད་རིང་འདི་ལས་ང་ཚོས་གི་དམིགས་བསལ་ཚོད་དཔག་ཅིག་བྱས་མེད། ཡིན་ནའི་གང་བྱུང་བ་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས། ཨ་ནི་ད་ག་ནང་བཞིན་གྱི་ཡང་འཕྲོད་བསྟེན་ལྷན་ཚོགས། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཚོ་ཚང་མ་ལ་ང་ཚོས་petition ཕུལ་ཡས་ཀྱི་ཐག་གཅོད་བྱས་པ་ཡིན། གཞན་ཡང་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལ་ཡང་བོད་མི་ཚོའི་DNA བརྟག་དཔྱད་བྱེད་ཀྱི་ཡོད་པ་དེ་བདེ་འཇགས་ཀྱི་ཆེད་དུ་བརྗོད་ཀྱི་ཡོད་ན་ཡང་། ཨ་ནི་ཡང་གནད་དོན་དབྱེ་ཞིབ་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་DNA བརྟག་དཔྱད་བྱེད་ཀྱི་ཡོད་པ་དེས་མ་འོངས་པར་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་ཡང་དམ་དྲག་ཇེ་ཆེར་བཏང་གི་ཡོད་པ་བརྗོད་ཀྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇི་ནས་སྙན་སྒྲོན་ཞུ་གི་ཡོད། བོད་ནང་གི་ལི་ཐང་རྫོང་ལྗོངས་པ་སྡེ་བ་ནས་ཡིན་པ་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་ནས་ཡུལ་དེའི་ས་གནས་སྡེ་པ་ཤོག་ཁག་གཉིས་སུ་གྱུར་པ་འདུམ་འགྲིག་བྱས་པ་སོགས་ལ་བསྙད་བཏགས་ནས་ཕྱི་ལོ་2022ཕྱི་ཟླ་3པའི་ནང་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་ཡོད་ཀྱང་། ཕྱི་ལོ་2023ཕྱི་ཟླ་དང་པོའི་ཚེས་26ཉིན་ཁོང་གློ་བུར་དུ་ལི་ཐང་གི་བཙོན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པ་རེད། རྒྱ་ནག་གཞུང་གིས་ས་གནས་ཡུལ་དགོན་གཉིས་ལ་དགེ་བཤེས་ལགས་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཕྱིར་བསྒྲགས་མི་ཆོག་པའི་དམ་དྲག་བྱས་ཡོད་པ་བོད་ནང་དང་བཙན་བྱོལ་ནང་དུ་ཡོད་པའི་འབྲེལ་ཡོད་བོད་མི་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། དགེ་བཤེས་ཕན་བདེ་རྒྱལ་མཚན་ལགས་སུ་དེ་སྔ་དམིགས་བསལ་ནད་གཞི་གང་ཡང་མེད་ཀྱང་འདས་གྲོངས་སུ་གྱུར་བ་ནི་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་རྗེས་བཙོན་ཁང་ནང་དུ་མནར་གཅོད་རྐྱེན་གྱིས་ཡིན་པར་དོགས་གཞི་ཡོང་གི་ཡོད་པ་འབྲེལ་ཡོད་ཅིག་གིས་གནས་ཚུལ་འགྲེལ་བརྗོད་གནང་གི་འདུག་ལ། ཕྱི་ལོ་2022ཕྱི་ཟླ་7པའི་ནང་བཙོན་ཁང་དུ་གཟུགས་གཞི་བདེ་མིན་བྱུང་ནས། ལི་ཐང་རྫོང་གི་སྨན་ཁང་དུ་ཁྲིད་དགོས་བྱུང་ཡོད་པ་དང་། ཕྱི་ཟླ་དང་པོའི་ཚེས་26ཉིན་དགེ་བཤེས་ལགས་འདས་གྲོངས་སུ་ཕྱིན་པ་དང་འབྲེལ་ནས་རྒྱ་ནག་གཞུང་འབྲེལ་ངོས་ནས་ཁོང་གི་སྐུ་ཕུང་ལྗོངས་པ་སྡེ་བའི་ནང་དུ་ཁྱེར་ཏེ་མི་མང་སྐུ་ཕུང་ཡོད་སར་མི་བཏང་བ་དང་། སྐུ་ཕུང་ཁྱེར་ཏེ་ནང་མི་ཚོར་དུར་འཇུག་བྱེད་བཅུག་མེད་པ་སོགས་གནས་ཚུལ་འགྲེལ་བརྗོད་གནང་གི་འདུག་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་ཕྱི་ལོ་1985ལོར་རྒྱ་གར་དུ་འབྱོར་ནས་རྒྱ་གར་ལྷོ་ཕྱོགས་སེར་སྨད་སྤོམ་ར་ཁང་ཚན་དུ་སློབ་གཉེར་གནང་སྟེ་དགེ་བཤེས་ཀྱི་མཚན་གནས་བཞེས་གནང་བ་ཞིག་ཡིན་ཞིང་། ད་ལྟ་རང་ལོ་56ལ་སོན་ཡོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་བྱེས་ཀྱི་གདན་ས་གྲྭ་ཚང་ཁག་ཏུ་གཞུང་ཆེན་སློབ་གཉེར་གནང་མཁན་མང་པོ་ཡོད་པ་ལྟར། འཇང་དགུན་ཆོས་སུ་ཚོགས་ཞུགས་གནང་མཁན་ཡང་ཇེ་མང་དུ་ཕྱིན་ཡོད་པ་རེད། ད་དུང་འཇང་དགུན་ཆོས་སྐབས་རྒྱ་གཞུང་གིས་གཙོས་པའི་ཡིག་ཆ་ཁག་གི་ཐད་ཐུགས་སྣང་ཆེ་རུ་ཕྱིན་པ་ནི་སྔར་དང་མི་འདྲ་བ་འཇང་དགུན་ཆོས་ཐོག་འགྱུར་བ་ཕྱིན་པ་ཞིག་ལ་ངོས་འཛིན་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གྱིས་གཏན་ཚིགས་རིག་པའི་སྒོ་ནས་གཏན་ལ་ཕབ་སྟེ་རིག་པའི་སྒོ་འབྱེད་བྱེད་ཆེད། ཚད་མའི་གཞུང་ལ་སློབ་གཉེར་བྱ་རྒྱུ་སྤྱི་དང་ལྷག་པར་དུ་རི་བོ་དགེ་ལུགས་པའི་ནང་འཇང་དགུན་ཆོས་ཚོགས་སྲོལ་ཡོད་པ་ལྟར། ད་ལོ་བཙན་བྱོལ་ནང་གདན་ས་གྲྭ་ཚང་ཁག་གིས་འཇང་དགུན་ཆོས་ཐེངས་32པ་དེ་ཟླ་བ་འདིའི་ཕྱི་ཚེས་10ནས་26བར་གདན་ས་ཆེན་མོ་འབྲས་སྤུངས་སུ་ཚོགས་གནང་ཞིང་། འཇང་དགུན་ཆོས་དེ་ནི་རྒྱ་གར་ནང་ཕྱི་ལོ་1983ལོར་སླར་གསོ་ཐུབ་པ་བྱུང་སྟེ། ཐོག་མའི་ཆར་དེའི་ནང་ཚོགས་ཞུགས་གནང་མཁན་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་། བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས། རྒྱུན་ལྡན་ཚོགས་ཞུགས་གནང་མཁན་གྲྭ་ཚང་ཁག་དེ་དག་ཡིན་ཡང་། བར་ལམ་ཆོས་ལུགས་རིས་མེད་ཀྱི་དགོན་སྡེ་ཁག་གི་དགེ་འདུན་པ་ཚོགས་ཞུགས་གནང་བ་བྱུང་ཞིང་། དུས་ཕྱིས་སུ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་བཞིན་གྲྭ་ཚང་ཁག་ཅིག་གི་ནང་གཞུང་ཆེན་སློབ་གཉེར་གནང་འགོ་ཚུགས་པ་དང་། འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་མཁན་གྲྭ་ཚང་ཁག་གི་དགེ་འདུན་པ་ཇེ་མང་དུ་ཕྱིན་ཏེ། ད་ ད་ལོ་འཇམ་དབྱངས་དགུན་ཆོས་ཀྱི་ནང་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་21ནས་ཁྱོན་དགེ་འདུན་ཞལ་གྲངས་3283ཚོགས་ཞུགས་གནང་ཡོད་པ་རེད་འདུག། འཇམ་དབྱངས་དགུན་ཆོས་ལ་ཆེད་དུ་ཕེབས་མཁན་དགོན་པ་ཁག་མང་པོ་ཅིག་ནས་སློབ་གཉེར་བ་དེ་ཕེབས་ཐུབ་པ་ཡོང་ཡ་དེ་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོན་པ་ཁག་ཚོའི་ནང་ལོགས་ལ་ཡ་ད་གང་ལྟར་ཆོ་ག་ཕྱག་ལེན་གཅིག་པུའི་སྒང་ལ་མིན་པ་གཙོ་བོ་ད་གཞུང་ཆེན་མོའི་སློབ་གཉེར་གནང་དགོས་ཡ་དེ་ད་བཀའ་སློབ་ཡང་ཡང་ཕེབས་ཡོད་དུས་ཙང་ལ་ཡ་ད་དགོན་པ་མང་པོ་ཅིག་བཀའ་སློབ་དགོངས་དོན་གཞི་བཟུང་གི་སློབ་གཉེར་བཙུགས་བྱས་བྱས་ནས་ཨ་ནི་སློབ་གཉེར་རིམ་པས་ཡར་རྒྱས་ཕྱིན་ཡོད་དུས་ཨ་ནི་ཅིག་འཇམ་དབྱངས་དགུན་ཆོས་ལ་ཕེབས་ཐུབ་ཡ་ཅིག་གནས་སྟངས་ཆགས་ཡོད་དུས་འདི་འདྲའི་ཐོག་ནས་ད་འཇམ་དབྱངས་དགུན་ཆོས་འདི་ལོ་རེ་ནས་ལོ་རེ་དགོན་ཁག་མང་དུ་དང་སློབ་གཉེར་བ་མང་དུ་གྲྭ་ཚོགས་རྒྱས་སུ་འགྲོ་ཡ་ད་གཙོ་བོ་འདྲ་བོ་དེ་འདི་འདྲ་ཅིག་ཡིན་ས་རེད། དེ་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲྭ་ཚང་སོ་སོའི་ཡིག་ཆ་ཙམ་མ་ཡིན་པར་ཆོས་ལུགས་རིས་མེད་ཀྱི་གཞུང་དང་། རྒྱ་གཞུང་ལ་སོགས་པའི་ཐད་དོ་སྣང་སློབ་གཉེར་དགོས་པའི་ལམ་སྟོན་བཀའ་སློབ་ལྟར། དེ་སྔ་དང་མི་འདྲ་བར་དེང་སྐབས་འཇམ་དབྱངས་དགུན་ཆོས་ཚོགས་སྐབས་ཁོངས་སོ་སོའི་ཡིག་ཆ་ཙམ་མ་ཡིན་པར་གཞུང་གཞན་དང་རྒྱ་གཞུང་ལ་སོགས་པའི་ཐད་ཐུགས་སྣང་སློབ་གཉེར་གནང་ཡས་དེ་ནས་སྔར་དང་མི་འདྲ་བར་འགྱུར་བ་ཆེན་པོ་ཕྱིན་ཡོད་པ་རེད་འདུག། སོ་སོའི་ཡིག་ཚགས་ཙམ་དུ་མ་ཟད་པའི་རྗེ་ཡབ་སྲས་ཀྱི་གཞུང་དག་ནང་བཞིན་ཡང་ཆོས་བརྒྱུད་གཞན་པའི་ཚད་མའི་གཞུང་གལ་ཆེ་བ་འདི་ཚོའི་ཐོག་ལ་ཐུགས་སྣང་གནང་ཡ། ལྷག་པར་ད་རྒྱ་གཞུང་ཐོག་ལ་ཡང་ཐུགས་སྣང་གནང་ཡ་འདི་གི་དེ་ད་དེ་སྔ་དང་མི་འདྲ་བ་ཞེ་དྲག་གི་ད་ལྟ་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། ད་གཙོ་བོ་ཚད་མ་རྣམ་འགྲེལ་ཐོག་ལ་ཡང་གཙོ་བོ་རྐང་འཛུགས་ས་གནང་དགོས་པ་དེ་ཡང་ཚད་མ་རྣམ་འགྲེལ་ཙམ་དུ་མ་ཟད་པའི་ད་ཅིག་བསྟན་འགྱུར་ནང་བཞུགས་པའི་ད་ཚད་མའི་གཞུང་གྲགས་ཆེ་བ་མང་པོ་ཡོད་དུས་ཙང་དེ་ཚོ་ལ་ཡང་ཐུགས་སྣང་གནང་ཡ་འདི་གི་བྱས་བྱས་ནས་ཡང་འདི་གི་དེ་ཡང་འགྱུར་བ་ཆེན་པོ་རེ་ཕྱིན་བསྡད་ཡོད་རེད། སྤྱིར་བཏང་འཇམ་དབྱངས་དགུན་ཆོས་སྐབས་སློབ་གཉེར་གནང་སྟངས་དང་དམ་བཅའ་འཇོག་སྟངས་སོགས་ཀྱི་ཐད་འགྱུར་བ་དེ་ཙམ་ཕྱིན་མེད་ཀྱང་ཕྱིས་སུ་འཇམ་དབྱངས་དགུན་ཆོས་ཉིན་མཐའ་མ་གཉིས་ཀྱི་རིང་ཚད་མ་ཀུན་བཏུས་ཀྱི་ཐོག་བགྲོ་གླེང་གནང་བ་དང་། འཇམ་དབྱངས་དགུན་ཆོས་སྐབས་ཚད་མ་རྣམ་འགྲེལ་གྱི་ལེའུ་དང་པོ་གཉིས་པ་ཙམ་མ་ཡིན་པར་ཚད་མ་རྣམ་འགྲེལ་གྱི་ལེའུ་བཞི་ཆ་ཚང་དང་དམ་བཅའ་འཇོག་སྟངས་སོགས་ཀྱི་ཐད་འགྱུར་བ་ཕྲན་བུ་ཕྱིན་ཡོད་པ་རེད་འདུག། ད་ག་ནང་བཞིན་གྱི་ཚད་མ་རྣམ་འགྲེལ་ཐོག་ལ་ཡང་ད་སློབ་གཉེར་གནང་ཡ་ཡིན་ན་ཡང་ཚད་མ་རྣམ་འགྲེལ་ད་ལྟ་ལེའུ་དང་པོ་དང་གཉིས་པ་ཙམ་དུ་མ་ཟད་པའི་ད་ལེའུ་གསུམ་པ་བཞི་པ་བྱས་བྱས་ནས་ཚད་མ་རྣམ་འགྲེལ་ལེའུ་བཞི་ཀ་ཆོས་ཐོག་འདིའི་རིང་འདི་ལ་སློབ་གཉེར་གནང་ཐུབ་ཡ་ཅིག་འདི་འདྲ་ཅིག་ད་ལྟ་ལོ་གཉིས་གསུམ་གྱི་གོང་ལ་ཡ་འགྱུར་བ་ཅིག་བཏང་བྱས་སྒྲིག་གཞི་གཏན་འབེབས་ཅིག་ཞུས་ཡོད་རེད། དེ་མཚུངས་ཕྱི་ལོ་2016ལོ་ནས་བཟུང་འཇམ་དབྱངས་དགུན་ཆོས་ཚོགས་དུས་ཀྱི་རིང་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་ཏུ་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་ཚོགས་གནང་བ་ལྟར། ད་ལོ་དགུན་ཆོས་ཐེངས་བདུན་པ་དེ་དགའ་ལྡན་དུ་ཚོགས་གནང་ཡོད་པ་རེད་འདུག། འདི་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་བཟུང་ཐོག་ལ་ཡང་ད་ལྟ་ཆོས་ཐོག་དེ་ཚོགས་བསྡད་པ་ཆགས་བསྡད་ཡོད་རེད། ཆོས་ཐོག་འདི་ད་དམིགས་བསལ་གྱི་བྱམས་ཆོས་ཕྱི་མ་བཞི་དང་། དེ་ནས་ད་དབུ་མ་རིགས་ཚོགས་དྲུག་གཙོས་པའི་ད་དབུ་མའི་གཞུང་གལ་ཆེ་བ་འདི་ཚོའི་ཐོག་ལ་ཡང་ད་གང་ལྟར་སློབ་གཉེར་བྱེད་ཡག་གི་ཆོས་ཐོག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཆོས་ཐོག་དེ་ལ་ཡང་ད་མཉམ་ཞུགས་གནང་མཁན་དེ་གཙོ་བོ་ད་ལྟ་གདན་ས་སེ་འབྲས་དགེ་གསུམ་དང་ར་སྟོད་བཀྲ་ཤིས་ལྷུན་པོ་བཅས་བྱས་ནས། ད་ལྟ་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་གྱི་ད་བཀའ་རམས་འཛིན་གྲྭ་གཉིས་དང་སློབ་དཔོན་འཛིན་གྲྭ་གཉིས་བཅས་བྱས་ནས་འཛིན་གྲྭ་ཁག་བཞི་ནས་ད་ད་ལོའི་དེ་དགའ་ལྡན་ལ་ཡང་ཆོས་ཐོག་ཚོགས་པའི་སྐབས་ལ་ཡང་སློབ་གཉེར་བ་ཞལ་གྲངས་850གྲངས་ཅིག་དེ་འདྲ་ཅིག་ཆོས་ཐོག་ཕེབས་མཁན་དེ་འདྲ་ཅིག་རེད་ཤག། རྗེ་བཙུན་འཇམ་དབྱངས་དགུན་ཆོས་དེ་ནི་ལོ་རྒྱུས་ཡུན་རིང་ལྡན་པའི་རི་བོ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་ཆོས་ཐོག་ཞིག་ཡིན་པ་དང་། དེ་ཡང་འཇམ་དབྱངས་དགུན་ཆོས་ཞེས་པའི་འཇམ་ནི་ལྷ་སའི་ལྷོ་རྒྱུད་འདུས་པའི་ས་ཆ་ཞིག་གི་མིང་ཡིན་ཞིང་། གནས་དེར་གདན་ས་གསུམ་གྱིས་མཚོན་པའི་གྲྭ་ཚང་ཁག་གི་དགེ་འདུན་པ་རྣམས་དགུན་ཁ་ཟླ་བ་གཅིག་གི་རིང་ཚད་མ་རིག་པའི་གཞུང་ལ་བརྒལ་བརྟག་སྒོ་ནས་དཔྱད་པ་བྱེད་པའི་ཆོས་ཐོག་ཞིག་ཡིན་པས། འཇམ་དབྱངས་དགུན་ཆོས་ཞེས་མཚན་ཐོགས་ཤིང་། རྒྱ་གར་འཕགས་ཡུལ་དུ་སློབ་དཔོན་ཕྱོགས་ཀྱི་གླང་པོས་མུ་སྟེགས་པ་རྩོད་པས་ཕམ་པར་མཛད་པའི་རྗེས། མུ་སྟེགས་པ་དེ་ཁོང་ཁྲོས་སློབ་དཔོན་གྱི་ན་བཟའི་སྣེ་མོ་ཚིག་པ་བྱས་ནས་བྲོས་པའི་རྗེས། སློབ་དཔོན་གྱི་དགོངས་པར་སེམས་ཅན་མ་རུང་བ་དེ་འདྲ་ཞིག་ངས་འདུལ་མ་ཐུབ་ན། སེམས་ཅན་ཐམས་ཅད་ཀྱི་དོན་ཇི་ལྟར་བྱེད་དགོས་སྙམ་ཞིང་། ཚད་མ་ཀུན་བཏུས་བརྩོན་པས་མི་ཕན་སྙམ་སྟེ་ས་ནས་རྡོ་ཞིག་བླངས་ཏེ། རྡོ་དེ་གནམ་ལ་འཕངས་ནས་ས་རུ་མ་ལྷུང་ན། ཀུན་བཏུས་མུ་མཐུད་བརྩམ་པར་བྱ་ཡི་གཞན་མི་བྱ་དགོངས་ནས་གནམ་ལ་འཕངས་པའི་རྗེས། རྡོ་དེ་ས་ལ་མ་ལྷུང་བར་ཅི་ཡིན་དགོངས་ནས་གནམ་ལ་གཟིགས་པའི་སྐབས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞལ་གཟིགས་ནས་ཁྱོད་དེ་ལྟར་མ་དགོངས་པར་མུ་མཐུད་བརྩམ་པར་བྱས་ན། རྗེས་སུ་གཞུང་དེ་ཕན་པ་རྒྱ་ཆེན་ཡོང་ཞེས་ལུང་བསྟན་མཛད་ཡོད་པ་དང་། རྡོ་དེ་དེ་རུ་མ་ཟགས་པར་བོད་གངས་ཅན་ལྗོངས་ཀྱི་བྱང་གི་གནས་དེར་ལྷུང་བར་གྲགས་ཤིང་། གནས་དེར་འོངས་ནས་རྣམ་འགྲེལ་ལ་བརྩོན་ན་ཕྱོགས་ཀྱི་གླང་པོའི་བྱིན་རླབས་ཀྱི་རིགས་ལམ་དམིགས་བསལ་བ་ཞིག་ཆགས་ཀྱི་ཡོད་པའི་བཤད་སྲོལ་ཡོད་པས། རྟགས་དང་རྟེན་འབྲེལ་གྱི་རྣམ་རྟོག་ཤུགས་ཆེ་ལྡན་པའི་བོད་མི་རྣམས་ཀྱིས་གནས་དེར་འོངས་ནས་རྟགས་གསལ་བཏང་ཙམ་བྱས་ནས་འགྲོ་མཁན་མང་པོ་ཞིག་ཡོད་པ་མ་ཟད། གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་རྣམས་གནས་དེར་འོངས་ནས་ཟླ་བ་གཅིག་རིང་ཚད་མ་རིག་པ་བསླབས་ཏེ་འཇམ་དབྱངས་དགུན་ཆོས་ཚོགས་སྲོལ་དར་བ་ཞིག་ཡིན་པ་རེད་འདུག་ལ། བོད་ནང་དུས་འགྱུར་བྱུང་བའི་རྗེས་བཙན་བྱོལ་ནང་ཕྱི་ལོ་1983ལོར་འཇམ་དབྱངས་དགུན་ཆོས་ཚོགས་སྲོལ་སླར་གསོ་བྱུང་སྟེ་ད་ལོ་འཇམ་དབྱངས་དགུན་ཆོས་ཐེངས་32པ་དེ་གདན་ས་ཆེན་མོ་འབྲས་སྤུངས་སུ་ཚོགས་གནང་བ་ལྟར། ལོ་རྗེས་མ་འཇམ་དབྱངས་དགུན་ཆོས་དེ་སེ་རར་ཚོགས་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འདི་ལོ་སླར་ཡང་འཇར་མ་ནི་གྲོང་ཁྱེར་450་ལྷག་གི་ནང་གསུམ་བཅུའི་དུས་དྲན་བོད་མིའི་སྒེར་ལངས་ཉིན། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་ཡོད་ཅིང་། འདི་ལོའི་ལས་འགུལ་དེའི་དམིགས་འདུན་དམ་བཅའ་ནི། ང་ཚོ་བོད་དང་མཉམ་དུ་ཡོད་ཅེས་པ་གཏན་འབེབས་གནང་ཞིང་། འཇར་མན་གྲོང་ཁྱེར་མུན་སི་ཊར་ཞེས་པས་ཕྱི་ལོ་2023་དང་2024་ལོ་གཉིས་ཀྱི་རིང་ལས་འགུལ་འདིའི་དྲིལ་བསྒྲགས་ཀྱི་འགན་འཁུར་གཙོ་བཞེས་གནང་གི་ཡོད་པ་ལྟར། འཇར་མན་རྒྱལ་སར་ཆགས་པའི་Tibet Initiative Deutschland་ཞེས་པའི་བོད་དོན་ཚོགས་པའི་འགན་འཛིན་བསྟན་འཛིན་ལིན་ཌ་ཛོ་ཆོར་ལགས་དང་བོད་མི་ཁག་ཅིག་ཕྱི་ཟླ་2་པའི་ཚེས་2་ཉིན་གྲོང་ཁྱེར་སྤྱི་ཁྱབ་པ་Klaus Rosner་ཞུ་བ་ཁོང་དང་མཇལ་འཕྲད་ཞུས་ནས། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་དང་འབྲེལ་བའི་སྐོར་གྲོས་བསྡུར་གནང་ཡོད་པ་རེད། Mein Name ist Klaus Rosenau. གྲོང་ཁྱེར་སྤྱི་ཁྱབ་པ་Klaus Rosenau་ལགས་ཀྱིས། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་དྲིལ་བསྒྲགས་ལས་དོན་འགན་འཁུར་ཞུ་རྒྱུ་བྱུང་བར་དགའ་ཚོར་བྱུང་ཞེས་དང་། མ་འོངས་ལོ་གཉིས་ཀྱི་རིང་ཞི་བདེ་དང་རང་དབང་གི་ཆེད་ལས་དོན་བྱ་རྒྱུའི་འདུན་པ་བཅང་གི་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འཇར་མན་གྲོང་ཁྱེར་ཁག་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་འདི་བཞིན་ཕྱི་ལོ་1996་ལོ་ནས་བཟུང་འགོ་འཛུགས་གནང་ཡོད་ཅིང་། མུན་སི་ཊར་གྲོང་ཁྱེར་འདི་མཉམ་ཞུགས་གནང་མཁན་ཐོག་མའི་ཁོངས་སུ་ཡོད་པ་རེད། རྟ་མགྲིན་ལགས་ནི། མུན་སི་ཊར་ས་གནས་ཀྱི་གྲོང་ཁྱེར་དེའི་ནང་དུ་གནས་བཞུགས་གནང་མཁན་ཡིན་པ་དང་། གྲོང་ཁྱེར་སྤྱི་ཁྱབ་པའི་སར་མཇལ་མོལ་སྐབས་སུ་ཁོང་ངོ་བཅར་ཞུ་མཁན་ཁོངས་སུ་གཅིག་རེད་འདུག། བོད་ཀྱི་དར་ཆ་དེ་ཨ་ནི་ང་ཚོ་རྫོང་གི་ཐོག་ལ་བཙུགས་ཀྱི་ཡོད་རེད། ཨ་ནི་འདི་ག་རེ་མཚོན་རྟགས་རེད་ཟེར་ན། ང་ཚོ་བོད་དང་བོད་མིའི་ཆེད་དུ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་དང་། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཆེད་དུ་རེད། ཨ་ནི་ཁྱོན་བསྡོམས་ནས་འཇར་མན་རྒྱལ་ཡོངས་ནང་ལ་ཨ་ནི་བོད་ཀྱི་དར་ཆ་སྒྲེང་ཡས་འདི་450་ཐམ་པ་ཨ་ནི་བོད་ཀྱི་དར་ཆ་ཡར་སྒྲེང་གི་ཡོད་རེད། བཀའ་བརྒྱུད་སྨོན་ལམ་གྱི་ས་བོན་ནི་ཀ་ལུ་རིན་པོ་ཆེ་མཆོག་དང་བོ་དཀར་རིན་པོ་ཆེ་མཆོག་སྐུ་ཐོག་གོང་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་པས། བོ་དཀར་བཤད་གྲྭར་བཀའ་བརྒྱུད་སྨོན་ལམ་འཕར་མ་ཞིག་འཚོགས་ཐུབ་པ་དེ་རྟེན་འབྲེལ་དང་ལོ་རྒྱུས་ཀྱི་དོན་སྙིང་ཞིག་བྱུང་ཡོད་པ་རེད་ཅེས། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་བཀའ་སྩལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་ནུབ་བྷང་གལ་མངའ་སྡེར་ཆགས་པ་འབོ་དཀར་བཤད་གྲྭ་གིས་གོ་སྒྲིག་གནང་སྟེ། སྤྱི་ཟླ་དང་པོ་གི་ཚེས་པ་30་ཉིན་ནས་བཀའ་བརྒྱུད་སྨོན་ལམ་འཕར་མ་སྐོང་ཚོགས་དང་འབྲེལ། ཉི་མ་གསུམ་རིང་དྲ་ལམ་བརྒྱུད་ནས་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས། རྒྱ་གར་གྱི་པཎྜི་ཏ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་གི་རྣམ་ཐར་བཀའ་ཁྲིད་གནང་གི་ཡོད་ཅིང་། སྐབས་དེར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས། རྒྱ་གར་ནང་ཐོག་མར་སྤྱི་ལོ་1980་གྲངས་ཀྱི་ནང་སྐྱབས་རྗེ་ཀ་ལུ་རིན་པོ་ཆེ་མཆོག་སྐུ་ཐོག་གོང་མས། གནས་མཆོག་རྡོ་རྗེ་གདན་དུ་བཟང་སྤྱོད་སྨོན་ལམ་འབུམ་ཚོགས་ཀྱི་ཚོགས་པ་བསྡུས་བསྡུས་ཟིག་གནང་བ་གི་ནང་། སྐྱབས་རྗེ་འབོ་དཀར་རིན་པོ་ཆེ་སྐུ་གོང་མ་སོགས་ཡོད་པ་ནས་བཟུང་ས་བོན་ཚུགས་ཏེ། རིམ་པས་ཀམ་ཚང་སངྒ་སྨོན་ལམ་གྱི་དབུ་ཁྲིད་གནང་མཁན་སྐྱབས་རྗེ་འབོ་དཀར་རིན་པོ་ཆེ་སྐུ་གོང་མའི་དགོངས་འཆར་དབུ་ཁྲིད་གནང་བ་སོགས། སྤྱི་ལོ་2000་ལོར་ངོས་རང་རྒྱ་གར་དུ་སླེབས་ཏེ་རིམ་བཞིན་བཀའ་བརྒྱུད་སྨོན་ལམ་དུ་ཕྱིན་པ་དང་། ལྷག་པར་2004་ལོར་བཀའ་བརྒྱུད་སྨོན་ལམ་གྱི་འདོན་པ་སོགས་མང་བོ་ལ་འགྱུར་བ་གཏོང་འགོ་ཚུགས་པ་དང་། གང་ལྟར་བཀའ་བརྒྱུད་སྨོན་ལམ་གྱི་ས་བོན་ནི་ཀ་ལུ་རིན་པོ་ཆེ་དང་འབོ་དཀར་རིན་པོ་ཆེ་སྐུ་ཐོག་གོང་མ་གཉིས་ཀ་གི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་པས། འབོ་དཀར་བཤད་གྲྭའི་བཀའ་བརྒྱུད་སྨོན་ལམ་འཕར་མ་འཚོགས་ཐུབ་པ་དེ་རྟེན་འབྲེལ་དང་ལོ་རྒྱུས་ཀྱི་དོན་སྙིང་བཟང་བོ་ཟིག་རེད་ཅེས་བཀའ་གནང་གི་འདུག། ད་རེས་དམིགས་བསལ་འབོ་དཀར་བཤད་གྲྭ་འོད་འབར་འཆི་མེད་གླིང་ལ་ཡ། ཨ་ནི་བཀའ་བརྒྱུད་སྨོན་ལམ་འཕར་མ་འདི་འདྲ་བའི་ཅིག་གྲ་རྒྱས་པོ་ཅིག། གཙོ་བོ་བཀའ་བརྒྱུད་དགུན་ཆོས་ལ་ཕེབས་མཁན་གྱི་དགེ་འདུན་པ་རྣམ་པ་ཚོ་ལྷན་རྒྱས་པའི་ཐོག་ནས་ཚོགས་ཐུབ་པ་བྱུང་བ་དེ་དཔེ་རྟེན་འབྲེལ་བཟང་པོ་ཅིག་དང་། ད་ག་ནང་བཞིན་ལོ་རྒྱུས་ཀྱི་དོན་སྙིང་བཟང་པོ་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་ང་རང་ངོས་འཛིན་ཞུ་གི་ཡོད། ད་དེ་རིང་སྐབས་སུ་བབ་པ་འདི་ལ་ཡང་ད་ཇོ་བོ་རྗེ་གི་རྣམ་ཐར་ངོ་སྤྲོད་ཞུ་ཡ་ཐུག་ཟིན་པ་རེད། ཇོ་བོ་རྗེའི་རྣམ་ཐར་བཀའ་ཁྲིད་ཀྱི་དབུ་འཛུགས་སྐབས་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་ཇོ་བོ་རྗེ་ནི་བོད་གངས་ཅན་ལ་ཧ་ཅང་བཀའ་དྲིན་ཆེན་པོ་དང་བཀའ་གདམས་བསྟན་པའི་འབྱུང་ཁུངས་ཆགས་ཡོད་པ་མ་ཟད། དྭགས་པོ་བཀའ་བརྒྱུད་ཀྱི་མཉམ་མེད་དྭགས་པོ་ལྷ་རྗེ་ནས་ཕྱག་ཆེན་གྱི་གདམས་པ་དང་བཀའ་གདམས་ཀྱི་མན་ངག་ཟུང་དུ་འབྲེལ་བ་གི་ཐོག་ནས་བསྟན་པ་བསྐྱངས་ཏེ་བཀའ་ཕྱག་ཆུ་བོ་གཅིག་འདྲེས་སུ་གྱུར་བ་སོགས་བཀའ་གནང་གི་འདུག། གང་ལྟར་ཕྱག་ཆེན་གྱི་གདམས་པ་དང་། བཀའ་གདམས་པའི་གི་མན་ངག་ཟུང་དུ་འབྲེལ་བའི་ཐོག་ནས་བསྟན་པ་བསྐྱངས་གནང་བ་ཡིན་དུས་ཙང་ནས་ད་བཀའ་ཕྱག་ཆུ་བོ་གཅིག་འདྲེས་བྱས་བྱས་ད་ཡོངས་སུ་གྲགས་པ་རབ་ཏུ་བྱུང་ཡིན་པ་རེད། དེ་ཡིན་དུས་ཙང་ནས་དྭགས་པོ་བཀའ་བརྒྱུད་ཀྱི་ངོས་ནས་བཤད་པ་ཡིན་ན་ཡང་ཇོ་བོ་རྗེ་དེ་དམིགས་བསལ་གྱི་ད་གལ་ཆེན་པོ་གྲུབ་ཆགས་བསྡད་ཡོད་རེད། ནུབ་བྷང་གལ་གྱི་འབོ་དཀར་བཤད་གྲྭ་རུ་འཚོགས་བཞིན་པ་གི་བཀའ་བརྒྱུད་སྨོན་ལམ་འཕར་མ་དེའི་སྐོར། མཚུར་ཕུ་བླ་བྲང་གི་ནང་དོན་འགན་འཛིན་རྒྱལ་མཚན་བསོད་ནམས་ལགས་ནས། རྒྱ་གར་ནང་འདུ་འཛོམས་ཀྱི་དཀའ་ངལ་མེད་ནའང་ད་དུང་ཡང་ནད་ཡམས་རྩ་མེད་དུ་ཕྱིན་མེད་པར་བརྟེན། རྒྱལ་བ་ཀརྨ་པ་མཆོག་གི་སློབ་མ་དང་ཆོས་ཞུ་བ་མང་པོ་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་ནས་ཡོང་རྒྱུ་བཅས་ལ་བརྟེན། ནད་ཡམས་ཀྱི་བརྡབ་གསིག་གི་ཉེན་ཁ་མི་འབྱུང་བ་སོགས་ལ་དམིགས་ཏེ། དྲ་ཐོག་ཏུ་སྨོན་ལམ་འཚོགས་བཞིན་པ་འགྲེལ་བརྗོད་གནང་གི་འདུག། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོང་ཡ་རེད། དེ་ནས་དེ་ག་ནང་བཞིན་གྱི་གཡས་གཡོན་རྒྱ་གར་ནང་ལ་རེད། རྒྱ་བལ་འབྲུག་གསུམ་ནས་ཡོང་མཁན་ཚོ་རེད། མང་པོ་ཅིག་ལ་ཡང་དེ་འདྲ་སེ་འདུ་འཛོམས་ཆེན་པོ་ཅིག་ང་ཚོའི་ཁོངས་སུ་ཡང་དེ་འདྲས་ཀྱི་ན་ཚ་གི་བརྡབ་གསིག་བྱུང་མི་ཡོང་བསམ་ཉེན་ཁ་ལ་སོགས་པ་དེ་འདྲས་ལ་མང་པོ་ལ་བརྟེན་ནས་ད་ལན་ལོ་དེ་ཨ་ནི་ཕར་ཅིག་ཡང་ད་ཅིག་ཚོགས་མོ་དེ་རྡོ་རྗེ་གདན་ལ་མ་ཚོགས་པ་བྱས། ཨ་ནི་ད་ ད་ལྟ་དྲ་ཐོག་ནས་ཚོགས་ཡ་དེ་འདྲ་ཞིག་ཐག་ཆོད་པ་རེད། ཡིན་ན་ཡང་དེ་ང་རང་ཚོ་ད་ལྟ་ཉེ་ཆར་ཟླ་བ་གཅིག་གོང་ལ་ཡ་ཨ་ནི་བཀའ་བརྒྱུད་དགུན་ཆོས་ཟེར་ནས་ང་རང་ཚོ་ནམ་རྒྱུན་ལྟར་དུ་སྨོན་ལམ་གྱི་གོང་ལ་ཡ་བཤད་གྲྭ་ཁག་ཆ་ཚང་འཛོམས་བྱས་ནས་ཨ་ནི། ཡིན་ནའང་ཉེ་ཆར་ཟླ་བ་གཅིག་གི་གོང་དུ་བཀའ་བརྒྱུད་དགུན་ཆོས་ཞེས་སྨོན་ལམ་གྱི་གོང་དུ་བཀའ་བརྒྱུད་པ་གི་བཤད་གྲྭ་ཁག་འཛོམས་ཏེ་རྩོད་འགྲན་དང་བགྲོ་གླེང་སོགས་གནང་སྲོལ་ཡོད་པ། ད་ལན་སྐབས་བབ་ཀྱི་གོ་སྒྲིག་པ་འབོ་དཀར་བཤད་གྲྭ་ཆགས་ཡོད་པར་བརྟེན། ས་གནས་འབོ་དཀར་བཤད་གྲྭ་རུ་འཚོགས་ཚར་ཡོད་མོད། བཤད་གྲྭ་ཁག་རང་འཇགས་འབོ་དཀར་བཤད་གྲྭ་ནས་དྲ་ཐོག་ཏུ་མཉམ་ཞུགས་གནང་བཞིན་པ་དང་། བཀའ་བརྒྱུད་ཀྱི་དགོན་པ་གཞན་ཁག་རང་རང་གི་ས་གནས་དྲ་ལམ་དུ་ཚོགས་ཞུགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་ནང་གི་སྒྱུ་རྩལ་བ་ཀླུ་མོ་མཚོ་ལགས་ཀྱིས་བླངས་པའི་གླུ་གཞས་རྟེན་འབྲེལ་ཞུ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།